སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2141བོད་ཟླ་7པའི་ཚེས་18དང་ཕྱི་ལོ་2014ཟླ་9པའི་ཚེས་11གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཀྱི་ཡིན། གུས་མོ་སི་ན་ཡ་མཚོ་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་ཐོག་མར། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་གཟའ་ལྷག་པའི་དགོང་མོར་ཐད་ཀར་བརྙན་འཕྲིན་ཐོག་ནས་རྒྱང་སྲིང་གནང་པའི་ཐོག་ཨ་རིའི་མི་མང་ལ་དཀྱིལ་ཤར་ཡུལ་གྲུར་འཇིགས་སྐུལ་བར་གདོང་ལེན་ཇི་ལྟར་བྱ་རྒྱུའི་སྐོར་གཏམ་བཤད་གནང་སྐབས། ཨའི་སིས་ཟེར་བའི་ཁ་ཆེ་དྲག་སྤྱོད་ཤོག་ཁག་དེ་དཀྱིལ་ཤར་རྒྱལ་ཁབ་སི་རི་ཡ་གཙོས་པའི་ས་གནས་གང་དུ་ཡོད་ཀྱང་མེད་པ་བཟོ་རྒྱུའི་ཁས་ལེན་གནང་བ་རེད། སྲིད་འཛིན་གྱི་གཏམ་བཤད་ནང་ཁ་ཆེ་ཐལ་སྤྱོད་ཚོགས་སྡེས་འཇིགས་སྐུལ་གྱི་ཉེན་བརྡ་བཟོ་བཞིན་པ་འགོག་ཆེད་རྒྱ་ཆེ་བའི་གཞུང་ཁག་ཐུན་མོང་གི་ནུས་པ་སྤུངས་རྒྱུ་ཡིན་ཅེས་གསུངས་འདུག་ཁ་ཆེའི་རྒྱལ་ཁབ་ཚོགས་སྡེ་ཟེར་བས་སི་རི་ཡ་དང་ཨི་རག་ནང་གདུག་རྩུབ་ཆེ་བའི་ལས་འགུལ་སྤེལ་བ་དང་དུས་མཚུངས་རྒྱལ་ཁབ་གཉིས་ཀྱི་ས་ཁོངས་རྒྱ་ཆེན་པོ་བཙན་བཟུང་བྱས་ཡོད་ལ། ཕྱི་རྒྱལ་ནས་དམག་འཐབ་པ་བསྡུ་རུབ་བྱས་ཡོད་པ་རེད། ད་ཆ་ཟླ་བ་ཁ་ཤས་ཕྱིན་པའི་རྗེས་སུ་ཨ་མི་རི་ཀའི་གཞུང་གིས་རྒོལ་ལན་སློག་རྒྱུའི་ལངས་ཕྱོགས་བཟུང་ཡོད་པ་རེད། སྲིད་འཛིན་མཆོག་གིས་ངོས་ཀྱིས་ང་ཚོའི་རྒྱལ་ཁབ་ལ་ཉེན་བརྡ་བཟོ་མཁན་གྱི་འཇིགས་སྐུལ་བ་རྣམས་གང་དུ་ཡོད་ཀྱང་མེད་པ་བཟོ་རྒྱུ་ཡིན་པ་གསལ་པོ་བཟོས་ཟིན། དེར་བརྟེན་སི་རི་ཡ་དང་ཨི་རག་ནང་ཨའི་སིལ་ལམ་ཁ་ཆེ་འཇིགས་སྐུལ་ཚོགས་པ་དེར་གདོང་ལེན་བྱེད་རྒྱུར་ངོས་ཀྱིས་ཐེ་ཚོམ་བྱེད་ཀྱི་མེད། ངོས་སྲིད་འཛིན་ཡིན་པའི་སྐབས་སུ་རྩ་འཛིན་སྙིང་པོ་ནི་གལ་སྲིད་ཁྱེད་ཀྱིས་ཨ་མི་རི་ཀར་ཉེན་ཚབས་བཟོ་གི་ཡོད་ན་ཁྱེད་ལ་གབ་ས་ས་ཆ་བཙན་པོ་ཞིག་ཐོབ་ཐུབ་ཐབས་མེད་ཅེས་གསུངས་འདུག། If you threaten America, you will find no safe haven. འཇིགས་སྐུལ་ཚོགས་པ་དེས་ཨ་རིའི་གསར་འགོད་པ་གཉིས་ཀྱི་མགོ་བཅད་པའི་བརྙན་པར་ཁྱབ་བསྒྲགས་བྱས་པ་དང་དུས་མཚུངས་ཨ་རིར་ཉེན་བརྡ་གསར་པ་བཏང་ཡོད་ཅིང་། གཟའ་ལྷག་པའི་དགོང་མོར་དམག་འཐབ་ནང་ཞུགས་པའི་རྐྱེན་གྱིས་ཐང་ཆད་པའི་ཨ་རིའི་མི་མང་ལ་གཏམ་བཤད་གནང་སྐབས་སྲིད་འཛིན་གྱིས་འཇིགས་སྐུལ་རིང་ལུགས་པར་ཁ་གཏད་གཅག་རྒྱུའི་སྲིད་ཇུས་གསར་པ་ཁྱབ་བསྒྲགས་གནང་བ་དེ་ཡེ་མེན་དང་སོ་མ་ལི་ཡར་ཨ་རིའི་འཐབ་རྩོད་བྱེད་ཕྱོགས་དང་འདྲ་པོ་ཡོད་པ་དང་། ཁོང་གིས་འབད་བརྩོན་དེ་ལྟར་བྱེད་དགོས་པའི་དམིགས་ཡུལ་ནི་དབྱིན་སྐད་ནང་བསྡུས་མིང་ཨའི་སིས་སམ་ཨའི་སིལ་ཟེར་བའི་ཁ་ཆེ་འཇིགས་སྐུལ་ཚོགས་པ་དེ་ནུས་པ་ཉམས་མེད་དུ་གཏོང་རྒྱུ་དང་མཐར་ཐུག་ནི་གཏོར་བཤིག་གཏང་རྒྱུ་ཡིན་ཅེས་གསུངས་འདུག། སྲིད་འཛིན་ཨོ་བྷ་མས་ཁ་ཆེ་ཐལ་སྤྱོད་འཇིགས་སྐུལ་ཚོགས་པ་དེར་ཨ་རིས་ཁེར་རྐྱང་གིས་གདོང་ལེན་བྱེད་རྒྱུ་མ་ཡིན་པ་དང་། ཨ་རི་དང་མཉམ་དུ་བྱང་ཨེཊ་ལན་ཊིག་ཆིངས་ཡིག་སྒྲིག་འཛུགས་ཀྱི་མཐུན་གྲོགས་དང་གཞན་ཡང་ས་གནས་སུ་སའུ་ཏི་ཨ་རེ་བི་ཡ་གཙོས་པའི་སུ་ནི་ཆོས་བརྒྱུད་འཛིན་པའི་གཞུང་བཅས་མཉམ་ཞུགས་བྱེད་རྒྱུ་རེད་ཅེས་གསུངས་འདུག། སྐབས་འདིར་ཕྱི་སྲིད་དྲུང་ཆེ་ཁེ་རི་མཆོག་ཨི་རག་ནང་ཕེབས་ཏེ་ཨི་རག་གི་ཐུན་མོང་གི་ནུས་པ་རྒྱ་སྐྱེད་གཏོང་ཐབས་གནང་བཞིན་པ་རེད། འོན་ཀྱང་སྲིད་འཛིན་མཆོག་གིས་སི་རི་ཡའི་ཕྱོགས་འགལ་ཤོག་ཁག་ལ་དམག་རོགས་སྤྲོད་ཆེད་ཐོག་མར་གྲོས་ཚོགས་ནས་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་པ་རེད། དེ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་རྒྱ་གར་བྱང་ཕྱོགས་ཇམ་མུ་དང་ཀཱཤ་མིར་མངའ་སྡེའི་ནང་ཆར་ཤུགས་ཆེན་པོ་བཏང་སྟེ་ཆུ་ལོག་རྒྱུག་པའི་རྐྱེན་གྱིས་མི་སྲོག་ཤོར་བ་དང་རྒྱུ་ནོར་ལ་གཏོར་བཤིག་ཕྱིན་པར་ཐུགས་གསོའི་ཕྱག་བྲིས་བསྩལ་གནང་འདུག། མངའ་སྡེ་ཇམ་མུ་དང་ཀཱཤ་མིར་གྱི་སྤྱི་ཁྱབ་བློན་ཆེན་ཨོ་མར་ཨབ་དུ་ལར་ཕྱག་བྲིས་བཏང་པའི་ནང་། ༸གོང་ས་མཆོག་གིས་ཆུ་ལོག་གི་གོད་ཆག་བྱུང་རྗེས་ད་ཆ་མྱུར་སྐྱོབ་བྱེད་བཞིན་པའི་གནས་ཚུལ་མཁྱེན་རྟོགས་ཡོད་པ་དང་། ལྷག་པར་དུ་མངའ་སྡེ་སྤྱི་ཁྱབ་བློན་ཆེན་དང་གཏོར་བཤིག་ཕྱིན་པའི་གོད་ཆག་ནང་འདས་གྲོངས་སོང་བའི་ནང་མིར་ཐུགས་གསོ་བསྩལ་གནང་འདུག། དེ་བཞིན་ཐུགས་གསོ་མཚོན་ཆེད་ཏཱ་ལའི་བླ་མའི་ཐེབས་རྩ་ཡིས་སྤྱི་ཁྱབ་བློན་ཆེན་གྱི་ཆུ་ལོག་ངལ་སེལ་གྱི་ཐེབས་རྩར་ཞལ་འདེབས་གནང་འདུག། གསར་ལམ་ནང་གནས་ཚུལ་ཐོན་པར་གཞིགས་ན། རྒྱ་གར་དམག་མི་ཡིས་ཆུ་ལོག་རྒྱུག་སའི་མངའ་སྡེར་མྱུར་སྐྱོབ་ཀྱི་བྱེད་སྒོ་མུ་མཐུད་བཞིན་པ་དང་། ད་ཕན་མི་90000ལྷག་འཇིགས་པ་ལས་སྐྱོབ་ཐུབ་པ་བྱུང་བ་དང་། མངའ་སྡེ་དེའི་ནང་མི་215ཙམ་འདས་གྲོངས་སོང་ཡོད་འདུག། ཆར་དུས་ཀྱི་ཆུ་ལོག་རྒྱུག་པའི་རྐྱེན་གྱིས་པ་ཀི་སི་ཐན་དུ་མི་འབུམ་གཅིག་ལྷག་རང་ཁྱིམ་བཞག་ནས་ས་ཆ་བཙན་སར་གནས་སྤོས་ཡོད་ཅིང་། ད་ཕན་ཁྱོན་བསྡོམས་རྒྱ་གར་དང་པ་ཀི་སི་ཐན་རྒྱལ་ཁབ་གཉིས་ཀྱི་ནང་ཆུ་ལོག་གི་གོད་ཆག་འོག་ཉུང་མཐར་མི་457གྱི་ཚེ་སྲོག་ཤོར་འདུག། ལྷག་པར་དུ་མི་འབོར་མང་བའི་པ་ཀི་སི་ཐན་གྱི་པན་ཇབ་ཞིང་ཆེན་དུ་ཆུ་ལོག་གི་གནོད་པ་ཤུགས་ཆེན་པོ་བྱུང་བ་མ་ཟད། གཞུང་གིས་དུས་ཐོག་ལ་རོགས་པ་མ་བྱས་པས་ཡུལ་མི་ཁག་ཅིག་གིས་སྐྱོན་བརྗོད་བྱས་འདུག། དེ་རིང་ཕྱི་ཟླ་9པའི་ཚེས་11ཉིན་ཨ་རིའི་ས་ཐོག་ཏུ་མི་ལོ་13སྔོན་འཇིགས་སྐུལ་བའི་གཏོར་རྒོལ་ཚབས་ཆེ་ཤོས་དེ་བཏང་ཡོད་པ་རེད། ཉིན་མོ་དེ་ནི་ཨ་རིའི་དེང་རབས་ཀྱི་ལོ་རྒྱུས་ཀྱི་དཀྱོག་མཚམས་གལ་ཆེན་ཞིག་ཆགས་ཡོད། ཁ་སང་གཟའ་ལྷག་པ་དང་ཕྱི་ཟླ་9པའི་ཚེས་10ཉིན་རྒྱ་གར་རྡ་རམ་ས་ལར་བོད་ཀྱི་བུད་མེད་ལྷན་ཚོགས་བཙན་བྱོལ་དུ་སླར་གསོ་བྱས་ཏེ་ལོ་ངོ་ཧྲིལ་པོ་30འཁོར་བའི་ཉིན་མོ་སྲུང་བརྩི་ཞུས་འདུག། རྡ་རམ་ས་ལའི་ལྷ་རྒྱལ་རིར་སྲུང་མ་དམར་ནག་གི་མདུན་དུ་བསང་གསོལ་རྒྱས་པར་བཏང་པའི་ཐོག་ཉིན་མོ་ཁྱད་པར་ཅན་དེ་སྲུང་བརྩི་ཞུས་ཤིང་། སྐུ་མགྲོན་གཙོ་བོར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐབས་དང་པོའི་ཚོགས་གཙོ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས། སྤྱིར་བུད་མེད་ཚོས་ཕྱི་དང་ནང་གི་ལས་འགན་རྒྱ་ཆེན་པོ་འཁུར་བ་དང་དུས་མཚུངས་ཁ་ནང་ལྟ་བྱེད་སྐབས་རང་གི་སྤྱོད་ལམ་ཡག་པོ་སྲུང་དགོས་པ་དང་། བོད་ཀྱི་བུད་མེད་ཟེར་བའི་གཟི་བརྗིད་གཅེས་སྐྱོང་གནང་དགོས་རྒྱུ་གལ་ཆེན་ཆགས་ཡོད་ཅེས་གསུངས་འདུག། དེ་བཞིན་དེ་སྔའི་བུད་མེད་རྣམས་ཀྱིས་གཟི་བརྗིད་ཅན་གྱི་ཕྱག་ལས་གནང་པ་རྣམས་དྲན་གསོ་གནང་འདུག། བློ་སྟོབས་ཅིག་འཁྱེར་བྱས་ནས་ལམ་ཁར་ཕེབས་བྱས་འདུག་གནང་ཐུབ་པ་དེ་ནི་ ཧ་ལས་པའི་གཟི་བརྗིད་ཅིག་བརྩི་གི་ཡོད། འདི་ང་ཚོ་ཚང་མ་ལོག་གི་གཟི་བརྗིད་བརྩི་དགོས་ཡ་ཅིག་རེད་ཤག་བསམ་གྱི་འདུག། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་སྒྲོལ་མ་ལགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་བོད་རྒྱའི་དཀའ་རྙོག་སེལ་ཆེད་གྲོས་མོལ་འགོ་བཙུགས་དགོས་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་རྒྱུ་དང་། རྒྱ་ནག་གཞུང་གིས་མི་རིགས་བར་གཅིག་སྒྲིལ་ཡོང་ཆེད་གཉེན་སྒྲིག་གི་སྲིད་བྱུས་ཟེར་བ་ཆེད་དུ་མི་རིགས་རྩ་མེད་བཟོ་རྒྱུའི་སྲིད་བྱུས་སྒོ་ཀུན་ནས་སྤེལ་བཞིན་པར་རྒྱལ་ཚོགས་ཀྱིས་བོད་ནང་ཛ་དྲག་ཏུ་གཟིགས་ཞིབ་གནང་དགོས་རྒྱུ་སྐུལ་མ་ཞུས་འདུག། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།